འདེམས་བྱ་ནང་ལ་མི་དྲུག་བདམས་དགོས་ཀྱི་རེད། བྱས་ཙང་ལས་མི་ནང་ལོགས་ལ་མི་གསུམ། ཨ་ནི་མི་དགུ་བདམས་དགོས་རེད། ཡ་མེ་ལྕེ་ལགས། ང་བདེ་ལེགས། The power of silence ལབ་དགོས་རེད། ཝའོ། མི་ལ་སྡུག་ཅག་མ་ལབ། མི་ལ་ཚིག་ངན་མ་ལབ། ད་འདི་སོ་སོ་གི་པ་ཝར་མཐོང་དགོས་དགོས། རེད་རེད། Peace, love and compassion ཟེར་དུས་ཙམ་པ་ཡོ་ག་རྩེ་དུས་ཙམ་པ་ལ་ཀམ་པེ་ཤན་སྒོམ་དགོས་རེད་བ། ད་ཀམ་རེད་རེད། རེད་རེད། འགྱུར་བ་འགྲོ་གི་འདུག་བ། ཨོ་རེད། ཝའོ། དངོས་གནས་འདི་ད། ཡ་ལགས་སོ། ད་དེ་ནས་ཡ། དེ། ལས་ཁུངས་ནང་ད་མི་ཕེབས་ཡོང་གི་རེད་ད། དེ་མི་ཕེབས་འགོ་ཚུགས་སོང་། ཡ་ལགས་སོ། ད་དེ་མི་མང་ཚང་མ་ཕེབས་ཚར་སོང་ད་ཡ། དེ་རིང་ད། དངོས་གཞི། འོས་བསྡུ་རེད། བྱས་ཙང་ཨ་ནི་ཆ་ཚང་། ད་དེ་རིང་ང་ཚོ་ཨ་ནི་མཐའ་མ་དེ་རེད། རེད། ཨ་ནི་ཡིག་ཚད་བཏང་ནས་ད་རྒྱུ་འབྲས་ཐོན་གྱི་རེད། རེད་རེད། ཡ་ད་དེ་རིང་ང་ཚོ་དེ་འོས་ཤོག་ཨ་ནི་སྔོན་འགྲོ་འོས་ཤོག་ནང་ལ་ཨང་ཀི་དང་པོ་བླུག་མཁན་ཁྱི་ཚི་ལགས། འཚམས་འདྲི་ཡོད་དོ། འཚམས་འདྲི། རང་ལགས་སོ། ང་བདེ་ལེགས། བསོད་ནམས་ཕུན་ཚོགས་ལགས། ང་བདེ་ལེགས། ལགས་སོ། བཞི་བླུག་ཆོག་མ་རེད། བཞི་བླུག་ཆོག་མ་རེད། འོ་གཅིག་བླུག་ན་གཉིས་བླུག་ན་གསུམ་བླུག་ཆོག་མ་རེད། འོ་རེད་རེད། དེ་མི་འདུག་30་མི་འདུག་གོ་མ་ལས་མི་30་གོ་མ་མེད་ས། ལས་ཀ་བྱེད་མི་30་གོ་མ་མེད་ས། ཨོ་ལགས་སོ། ཐུགས་རྗེ་གནང་མ་མ། ལས་དོན་འདི་རང་ལ་སུ་སུ་ཕེབས་པ་ར་ཅིག་ནང་ད་དེ་ཕྱག་རོགས་ཕེབས་ཡོད་མ་རེད། ཨོ་ལགས། བཟོ་གྲྭའི་ནས་ཁ་སང་འགན་འཛིན་ལྷན་ཚོགས་ཀྱི་འོས་ཤོག་ཆགས་དུས་གང་ལྟར་འདིར་སོང་ལ་ད་འདི་གལ་ཆེན་པོ་ཅིག་བརྩིས་བྱས་འབྲེལ་བ་ཆ་ཤས་ལེན་བྱས་ད་འདི་འོས་ཤོག་བླུག་པ་ཡོང་བ་ཡིན། ད་ག་རེ་ཡིན་ནའི་མིན་ནའི་ད་དེ་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཡག་ཐག་ཆོད་ཅིག་དེ་བླུགས་བཞག་ཡོད་ད། བཟོ་གྲྭ་ལ་ཡང་ཕན་ཐོགས་ངེས་ཆེ། ངའི་དམིགས་ཡུལ་གཙོ་བོ་དེ་ད་ལོ་ཐེངས་མ་དང་པོ་ཡིན་དུས་ག་ལ་ཡ་རྒྱུན་ལས་ཡག་པོ་ཅིག་སླེབས་ན་བསམ་པ་བྱས། ད་ག་ནང་བཞིན་གྱི་རྒྱུན་ལས་ཚང་མ་ལ་ཡང་འབོད་སྐུལ་ག་རེ་ཞུ་ཡིན་ཟེར་ན། སུ་སླེབས་པ་ཡིན་ན་བཟོ་གྲྭའི་རང་གི་ཨ་ནི་ཁེ་ཕན་ཐོག་ལ་གཙོ་བོ་དམིགས་ཡུལ་ཟིན་པའི་ཐོག་ནས་མ་འོངས་པ་ལས་དོན་ག་རེ་བྱེད་པ་ཡིན་ན། ཁྱོ་ག་ཟེར་ན་མི་འདུག་གང་ལྟར་དབྱེར་མེད་ཀྱི་ཐོག་ནས་ཟེར་ན་མི་འདུག་ལས་མི་དེའི་འདེམས་བྱ་ཚང་མ་ལ་འོས་བླུག་ཡས་དེ་ཧ་ཅང་གོ་བབ་ཡག་པོ་རེད་བསམ། ལགས་སོ། ཆོས་སྒོ་མོ་ལགས། ད་ད་ལྟ་གྲངས་བཤེར་གནང་ཡ་རེད་བ་ལ། ཨ་ནི་ང་བསྡད་བཅུག་མ་རེད། ག་འདྲ་རེད། རེད་བ་ལ། ང་མ་ཐོན་དགོས་རེད་བ་ལ། ལགས་སོ། ལགས་སོ། ང་ཕྱི་ལོགས་བསྡད་རེད་བ་ལ། རེད། ལགས་སོ། ད་ད་ལྟ་དེ་ནི་ཌལ་ཧོ་སི་ས་གནས་འོས་བསྡུ་ཚོགས་ཆུང་གི་ཨ་ནི་ད་ད་ལྟ་གྲངས་བཤེར། ཨ་ནི་འོས་ཤོག་དེ་གྲངས་བཤེར་གནང་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ང་ད་ལྟ་ང་རང་དེ་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ནང་ལ་ཡ་འོས་མི་ནང་ལ་ཡོད་ཙང་ཨ་ནི་ང་འདི་ནང་ལ་ཡ་ཨ་ནི་བསྡད་ཆོག་གི་མ་རེད། གྲངས་བཤེར་ནང་ལ་ཡ་དེ་འདྲ་གསུངས་དུས་ད་ང་ཕྱི་ལོགས་ལ་ཡ་དེ་འདྲ་ཞིག་བསྡད་བསྡད་ཡོད། ད་དེ་རེད། ད་ག་ནང་བཞིན་གྱི་ད་ཅིག་ད་ལྟ་རྒྱུ་འབྲས་རྗེས་ལ་ཡ་ཨ་ནི་འོས་ཤོག་ག་ཚོད་ག་ཚོད་ཆ་ཤས་ལེན་ཡོད་མེད་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་འོས་སུ་ལ་ཐོབ་ཡོད་མེད་འོས་བསྡུ་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ལ་ཡ་ཨ་ནི་བཀའ་འདྲི་ཞུ་ཡས་ཡིན། ཨ་ནི་དེ་དུས་ཨ་ནི་ཅིག་གི་ཡང་ད་ལྟ་གསལ་བཤད་གནང་གི་རེད། བྱས་ཙང་ཨ་ནི་མུ་མཐུད་ནས་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། འགན་འཛིན་ལྷན་ཚོགས་ཀྱི་ད་ལྟ་དངོས་གཞི་གི་འོས་བསྡུ་གི་ད་ལྟ་གྲུབ་འབྲས་དེ་ལ་མང་ཏོག་ཅིག་ནས་སྒྲོག་སྦྱང་ཞུ་ཡ་ཡིན། འོས་བླུག་མཁན་ང་ཚོ་ཁྱོན་བསྡོམས་མི་60་བྱུང་རོགས། བདམས་ཐོན་བྱུང་བ་གི་དེ་སོ་སོ་ཆགས་བསྡད་དགོས་ལབ་ན། བསྟན་འཛིན་རྒྱལ་མཚན། དང་པོ་དེ་རེད་ཤག་གཉིས་པ་དེ་ཆོས་འབྱོར། གསུམ་པ་དེ་པད་མ་བསྟན་འཛིན། བཞི་པ་དེ་བསྟན་འཛིན་བྱམས་ཆེན། ལྔ་པ་དེ་བསོད་ནམས་ཕུན་ཚོགས། དྲུག་པ་དེ་ཕུན་ཚོགས་སྒྲོལ་མ། དེ་ནས་ལས་མི་ཁོངས་ནས་ཚེ་རིང་སྒྲོལ་མ་དང་པོ་དེ། གཉིས་པ་དེ་ཚེ་དབང་དོན་གྲུབ། གསུམ་པ་དེ་སངས་རྒྱས་ལྷ་འཛོམས་ཟེར་ནས་འདི་གཅིག་ནས་མི་དགུ་ཅིག་འདུག་ཅིག་ནས་འདེམས་ཐོན་བྱུང་ཤག་ཟེར་ནས་ཞུ་ཡ་ཡིན། ཨོ་སྔ་དྲོ་བདེ་ལེགས་ཚང་མ། ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ཚང་མ། ད་ང་རང་ཚོ་དེ་ཚོགས་མི་ཚང་མ་ འཛོམས་སོང་ད་ང་ཚོ་དེ། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་འདི་ང་ཚོའི་བཟོ་གྲྭའི་གི་ཨ་ནི་མགྲོན་ཁང་རེད། འདི་ནང་ལ་ཡ་དེ་རིང་ས་གནས་དབུ་འཛིན་གྱི་ད་ང་ཚོ་དེ་ལས་དོན་གཙོ་བོ་དེ་ཨ་ནི་དེ་རིང་འགན་འཛིན་ལྷན་ཚོགས་ནང་ལོགས་ནས་ཨ་ནི་གཅིག་ཚོགས་གཙོ་བདམས་ཡས་འདི་རེད། ཨ་ནི་འདི་ང་ཚོ་ད་ང་ཚོ་ཌལ་ཧོ་སི་གི་བཟོ་གྲྭའི་གི་ནང་ལོགས་ལོ་རྒྱུས་ནང་ལ་ཡ་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ནམ་རྒྱུན་འགན་འཛིན་ལྷན་ཚོགས་འདི་ཚོ་ཆ་ཚང་ཨ་ནི་ང་ཚོ་བཟོ་གྲྭའི་གི་ལས་མི་ནང་ལོགས་ནས་དང་ལས་བྱེད་ནང་ལོགས་འདི་འདྲ་བསྐོ་བཞག་བྱེད་ཀྱི་ཡོད་རེད། བྱས་ཙང་ད་ཅིག་བར་ལམ་ནས་ཨ་ནི་འགྱུར་བ་ཕྱིན་བྱས་ཨ་ནི་ང་ཚོ་འདེམས་འཆར་རེད། ཨ་ནི་ཚོགས་མི་ནང་ལ་ཡ་འཛུལ་ཞུགས་བྱེད་ཡ་དེ་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ནང་ལ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ཨོ་ཇོ་གོང་མ་ལགས་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། འོས་བསྡུ་ཚོགས་ཆུང་ལགས་སྔ་དྲོ་བདེ་ལེགས་ལེ། དེ་ཡིན་དུས་ང་ནས་ཁོང་རྣམ་པར་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་དེ་རིང་གི་དེ་ལ་ད་འཛོམས་དགོས་ཀྱི་ད་ལས་རིམ་མ་སོང་ནས་དང་པོ་དེ་ང་ཚོ་དེ་འགན་འཛིན་ལྷན་ཚོགས་མི་དགུ་གི་ནང་ནས་ཨ་ནི་ཚོགས་གཙོ་བདམས་པའི་ཆེད་རེད་པ། འོ་དེ་ང་ཚོ་འདུག་བྱས་ནས་ལས་རིམ་དེ་འགོ་བཙུགས་ཡ་ཡིན། ཨ་ནི་ཚོགས་གཙོ་བདམས་པའི་དེ་ཚོགས་མི་དགུ་ནས་ཨ་ནི་སོ་སོའི་གི་བསམ་ཡོད་ཀྱི་འོས་བསྡུ་བྱས་ཨ་ནི་ཚོགས་གཙོ་བདམས་པ་རེད་པ། ཚོགས་གཙོ་རེད། དང་པོ་ཚོགས་གཙོ། ད་དང་པོ་དེ་ལ་ཡ་ཚོགས་གཙོ་བདམས་ཡས་ས་ད། ཡ་ལགས་སོ། ཨ་ནི་ཚོགས་གཙོ་འདི་བསོད་ནམས་ཕུན་ཚོགས་ལགས་འདུག་སེ་སོ་སོ་ཞུ་ཡ་ཡིན། ཚོགས་གཞོན་གྱི་ཨ་ནི་འོས་ཤོག་ཨ་ནི་ད་ལྟ་དེ་ས་གནས་འོས་བསྡུ་ཚོགས་ཆུང་ཨ་ནི་ད་ལྟ་འདི་ནང་ལ་ད་ཚོགས་གཞོན་ཨ་ནི་གྲངས་བཤེར་སུ་ལ་ཐོབ་ཤག་ཨ་ནི་ད་ལྟ་རྒྱུ་འབྲས་འདི་ད་ལྟ་དེར་སྟོན་ཡ་རེད། སབ་སི་ཀ་རབ་ཚ་བོ་ཚ་བོ་ད་ལྟ་ར་དེ་དེ་ཚོ་དེ་བཞིན་ལ་བྱས་སོ། ཐུགས་རྗེ་གནང་། ཚོགས་གཞོན་འདི་དེ་ཚོ་ཡང་སོ་ལ་ཆགས་སོང་། ལགས་སོ། ཨ་ནི་ང་ཚོ་དེ་དེ་རིང་དེ་མ་བྱན་ཆེན་མོ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་གཉིས་ལ་བཀྲ་ཤིས་བདེ་ལེགས། ཡ་ལགས་སོ་ལགས་སོ། ལོ་ཨ་ནི་སྐུ་གཟུགས་གསལ་ཐང་། འགན་འཛིན་ལྷན་ཚོགས་ནང་ཕེབས་པའི་དགའ་བསུ་དཔེ་བྱུང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཕྱི་མི་ཞབས་ཕྱི་ཡག་པོ་ཞུ་རོགས་གནང་། ལགས་སོ། ད་གང་ཐུབ་ཐུབ་ཅིག་སོ་སོ་ངོས་ནས་མ་རེད་ལ་རོ། ཡ་ལགས་སོ། ཨ་ནི་རྟེན་འབྲེལ་གྱི་ད་ལྟ་འབྲས་སིལ་དང་གསོལ་ཇ་བྱས། དེ་འདྲ་རེད། མང་ཚོགས་ཀྱིས་ད་ཕྱག་ལས་གནང་བ་དེ་ལ་ནི་ངའི་གཟུགས་པོ་གི་ངོས་ནས་ནི་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ད་ལྟ་སྐབས་གསར་པ་ཚོ་ལ་ནི་མ་འོངས་ཀྱི་ད་ལྟ་བྱ་གཞག་ནི་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་བ་ཡིན། དེ་དང་མཉམ་དུ་ད་ལྟ་སྐབས་རྙིང་པ་ཚོ་ལ་ད་ང་རང་ཚོ་གི་ལས་ཁུངས་ངོས་ནས་རོ། བཟོ་སྐྲུན་གྱི་ལས་ཁུངས་ངོས་ནས་ནི་སྐུ་ཞབས་ལས་ཁུངས་ཀྱི་ད་རྒྱལ་དར་འདུག་སེ་མར་འབུལ་བ་ཡིན་རོ། དང་པོ། ད་དེ་ནས་གཉིས་པ་དེ་ལ་ང་རང་ཚོ་དེ་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཁོ་རང་ཚོ་ད་སྐབས་དེ་སྔོན་འགྲོ་རེད། དངོས་གཞི་རེད། ད་དེ་རིང་གི་དེ་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་སྐབས་སུ་ཡང་འདུག་ཟེར་ནས་ཕེབས་པ་དེ་ལ་ངས་འོས་བསྡུ་འགན་འཛིན་གྱི་ཚབ་ཞུས་ཏེ་ཚབ་ཞུས་བྱས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས། གསར་པའི་ངོས་ནས་ཡ་ང་ཚོགས་གཙོ་གི་མིང་ཐོག་ལ་ཡ་ལས་བདམས་པ་སོང་ཙང་ཨ་ནི་མ་ལོ་རྒྱུས་ཐུང་ཐུང་ཅིག་མ་ཞུས་ན་བསམ་པ་དྲན་བྱུང་། ད་ཐོག་མ་དེ་ལ་ཡ་ད་ལྟའི་འགན་འཛིན་ལྷན་ཚོགས་འདི་ཡོང་སྟངས་འདི་སྔོན་མ་དང་མི་འདྲ་བ་ཅིག་བྱས་ནས་ཡོང་ཡོད་རེད། སྔོན་མའི་ལམ་ཁ་འགྲོ་སྟངས་དང་ད་ལྟའི་ལམ་ཁ་ཡོང་སྟངས་གཉིས་འདི་འདྲ་གི་ཡོད་མ་རེད། སྔོན་མ་ཡིན་པ་ཡིན་ན་འོས་བསྡུ་གི་ཚོགས་ཆུང་གི་ལས་མི་ཚོ་ང་རང་ཚོ་གི་འགན་འཛིན་ལྷན་ཚོགས་འོས་འདེམས་བྱེད་དུས་ཙམ་ཕེབས་ཀྱི་མི་འདུག་བ། ད་འདི་གས་འདི་ལས་ཀ་གསར་པ་འདི་གས་འདི་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། བཟོ་གྲྭའི་དབུ་འཛིན་ཟུར་པ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱི་སྐབས་ལ་ཡ་འཆར་གཞི་འདི་བཞག་གནང་། ཨ་ནི་ད་ལྟ་དེ་ཕུར་བུ་ལགས་ཀྱི་སྒང་ནས་ཡ་འཆར་གཞི་འདི་ལག་ལེན་ལ་བསྐྱལ་གནང་བྱས་ཨ་ནི་ད་རེས་འདུག་བྱས་ཡོང་སྟངས་དངོས་གནས་དྲང་གནས་ལུགས་དང་མཐུན་པ་ཅིག་བྱས་ནས་ཡོང་ཐུབ་པ་ཅིག་བྱུང་བ་རེད། མིང་གྲངས་གཉིས་པ་དེ་ག་རེ་ཆགས་པ་རེད་ཟེར་ན། སྔོན་མ་ཡིན་པ་ཡིན་ན་བཟོ་གྲྭའི་ལས་མི་རང་གི་ནང་ནས་འགན་འཛིན་ལྷན་ཚོགས་ཡོང་ཡས་མ་གཏོགས་བཟོ་གྲྭའི་གི་འདབས་བྱང་ནང་ལོགས་ནས་ཡ་འགན་འཛིན་ལྷན་ཚོགས་ཡོང་ཡས་ཀྱི་ལམ་དང་ལུགས་སྲོལ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་བཟོ་གྲྭའི་གི་ལས་མི་གི་གནས་སྟངས་དེ་མར་མེ་འཆི་ལ་ཉེ་བ་ཅིག་ཆགས་པའི་གནས་སྟངས་ཆགས་དུས་ཙམ་པ་ཡ་ཨ་ནི་བཟོ་གྲྭའི་དབུ་འཛིན་ཟུར་པ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་སྒྲིག་གཞི་མང་པོ་ཅིག་ལ་ཡ་གཟིགས་རྟོག་གནང་བྱས། འདབས་བྱང་ནང་ལོགས་ནས་ཡ་ཚོགས་མི་ཡོང་ཡས་ཀྱི་སྒྲིག་གཞི་ནང་ལོགས་ལ་ཡ་ཡོད་འདུག་བ། དེ་སྔོན་མ་ང་ཚོ་ཧ་གོ་ཡོད་མ་རེད། ཤེས་མཁན་ཡོད་མ་རེད། ལབ་མཁན་ལ་ཡོད་མ་རེད། ད་ད་ལྟ་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་པའི་འོག་ལ་ཡ་ཨ་ནི་སྐུ་ངོ་གིས་ད་བཟོ་གྲྭ་འདི་ཡང་བསྐྱར་ལོ་ཁ་ཤས་ཅིག་གནས་ཡས་ཀྱི་ཆེད་དུ་ལ་ཡ་བཟོ་གྲྭའི་གི་འདབས་བྱང་རྣམ་པ་ཚོ་ཨ་ནི་ཚོགས་མིའི་ནང་ལ་ཡོང་ཡས་ཅིག་མཐུན་རྐྱེན་སྦྱར་སོང་བ། འོ་དེ་གས་དེ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་ཡག་པོ་བྱུང་ཤག་བསམ་གི་འདུག་འོ་དེ་འདྲའི་གི་ང་དང་གནས་སྟངས་ཆགས་པ་རེད་ད། རེ་བ་ཅིག་དང་ཡིད་ཆེས་བྱས་ནས་ད་ཁོས་ཅིག་བྱས་ཡོང་བསམ་པ་འདྲ་པོ་ཅིག་ཐུགས་ལ་དགོངས་བྱས་ང་འདུག་བྱས་ཏེ་ཚོགས་གཙོ་ལ་ཡང་བསྐོས་གནང་བ་རེད། ད་ཚོགས་གཙོ་ལ་ཡང་བསྐོ་ཡས་དེ་གི་ཧང་སང་ཡས་ཀྱི་འདུག་པ་བས། ཨ་ལོ་རྒྱག་ཡས་ཀྱི་ལས་ཀ་དེ་འདྲ་ཅིག་བྱེད་ཐད་བྱེད་ཡས་ཀྱི་གནས་སྟངས་ཁོ་རེ་ག་གེ་ཡོད་མ་རེད། ད་ཡིན་ན་ཡང་གང་ལྟར་ཡིན་ནི་ང་རང་ཚོ་བྱས་པའི་ཅིག་གི་ཚོགས་གཞོན་རེད། ང་ཚོ་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཚང་མས་ཀྱི་གང་ལྟར་ཧུར་ཐག་འབད་ཐག་གནང་བྱས་རེད་པ། དཔེར་ན་ང་རང་ཚོ་བཟོ་གྲྭ་ལ་ཡ་ག་རེ་མི་འདུག་ག་རེ་མི་འདུག་ཟེར་བ་ཡིན་པ་ཡིན་ན་ང་རང་ཚོ་ལ་ཡ་མཁར་དབང་མང་པོ་ཞེ་པོ་ཡོད་རེད་ད། མཁར་དབང་ཟེར་ན་བདག་པོ་རྒྱག་ཡས་ཀྱི་རྡོ། དངོས་རྫས་ཟེར་གྱི་ཡོད་རེད། མཁར་དབང་། ས་ཆ་ཆེན་པོ་ད་ག་ཚོད་ཅིག་ཡོད་རེད། ཁང་པ་མང་པོ་ད་ག་ཚོད་ཅིག་ཡོད་རེད། ད་ག་ནང་བཞིན་བཟོ་གྲྭའི་ལས་བྱེད་ད་ག་ཚོད་ཅིག་ཡོད་རེད་བྱས་ཙང་ག་རེ་མི་འདུག་ཟེར་བ་ཡིན་ན་ང་རང་ཚོ་ལ་ཡ་འདི་གའི་དངུལ་ལ་བསྒྱུར་བ་ཡིན་པ་ཡིན་ན་པེ་ཤག་མང་པོའི་མཁར་དབང་ང་རང་ཚོ་ལ་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ཚོགས་མི་རྣམ་པ་དང་ཨ་ནི་རྙིང་པ་བཅས་མི་མང་རྣམ་པ་ལ་བཀྲ་ཤིས་བདེ་ལེགས་ལ་ཞུ་ཡས་ཡིན། ཨ་ནི་ཡིན་ནའི་ང་བཤད་སྟངས་ཞེ་དྲག་ཡག་པོ་ཤེས་ཀྱི་མེད། ངས་ང་ཅིག་བཤད་རྒྱུ་ཁོ་རང་ཁ་ཐུག་ཁ་ཐུག་རེད་སྐད་ཆ་དེ། ང་ཚོ་བཤད་སྟངས་དང་འགྲོ་སྟངས་ཚོ་ཞིབ་ཞིབ་ཤེས་ཀྱི་མེད་རེད་བ། ད་འདི་ངས་ང་ཚོ་གསལ་བཤད་རུ་ཞིག་ག་ལ་གསལ་བཤད་མིན་ད། ང་ཚོ་ལས་ཀ་མང་པོ་བྱེད་ཡིན་ད། འགན་འཛིན་ལྷན་ཚོགས་ལོ་མང་པོ་བསྡད་ཡིན་ངས། ང་ཚོ་ཚོགས་མི་གིས་བསྡད་ཡོད་རེད་བ། ད་གང་དྲག་དྲག་བྱེད་ཡོད་ང་ཚོ་གིས། ང་རང་ཚོ་ཁེ་ཕན་གནས་མེད་འདི་གོ་ད། གླ་ཆ་སྤར་ཡ་ཡིན་ན་ཡང་སྤར་ཡོད་མ་རེད་ད། སོ་སོ་ལ་ཁེ་ཕན་ཡོད་རེད། ཡིན་ན་ང་ཚོ་དམངས་ཀྱི་བསམ་བློ་བཏང་ནས་ང་ཚོ་ལས་གཞི་ལས་ཀ་མང་པོ་བྱེད་ཡིན་ད། ད་དེ་འཐུས་ཤོར་ཤོར་ཡོད་མེད་ང་རང་ངོས་ནས་འཐུས་ཤོར་ཤོར་མེད་ལབ་ཡོད་ད། ང་རང་ངོས་ནས་ད་དགེ་འདུན་རྙིང་པ་ངོས་ནས་ཡིན་ན་རེད། འཐུས་ཤོར་ཤོར་མེད་ལབ་ཡོད་རོ། གཉིས་པ་ཅིག་འདི་ཞུས་ན་བསམ་སོང་། ད་གསར་བ་དེ་ལ་བྱས་ཏེ་ད་ཚོགས་གཙོ་ལ་ཡང་གསུངས་སོང་། དེ་ཁོང་གིས་གནང་རེད་ལ། ཤུགས་ཆེ་དེ་ང་ཚོ་འགན་འཛིན་ལྷན་ཚོགས་རེད། དཔེ་བཞག་ན་འདི་ལས་ག་ལ་བ་རེད། སྙན་ཐོ་དེ་རྩིས་ཞིབ་ཀྱི་ལོ་གཉིས་མ་ནས་ཡོད་ད། འགན་འཛིན་ལྷན་ཚོགས་དེ་རང་ཚོ་ལས་བྱེད་བྱས་ཏེ་ཏག་ཏག་དེ་མི་འདུག་ལབ་དེ། ཡིན་ནའི་ང་ཚོ་འགན་འཛིན་ལྷན་ཚོགས་ཡ་མེད་བཏང་འགྲོ་དེ། ཡང་ད་དེ་ལབ་པས་ང་ཚོ་ཡ་མེད་བཏང་ན་ཁོང་ཚོ་བྱས་ཡོད་མ་རེད། ང་ཚོ་རང་ཅག་ཁྱོན་ནས་འགྲོ་དེ་གི་རེད། ཡིན་ནའི་ད་ང་ཚོ་ག་རེ་བསམ་རེད། ཁོང་ཚོ་འདེམས་འཆར་དེ་ཚོ་ལ་ད་ག་ཡེ་མི་འདུག་ཨ། ད་ང་ཚོ་འདེམས་འཆར་ལ་ག་ཡེ་མི་འདུག་འདེམས་འཆར་ལ་ད་འདེམས་འཆར་དེ་ཚོ་ཚོགས་མི་ལ་གཅིག་བདག་ཐུབ་ན་ང་ཚོ་ངོས་ནས་འགན་འཛིན་ལྷན་ཚོགས་ངོས་ནས་གཅིག་བྱེད་ཐུབ་ན་ཡག་པོ་འདུག་ད་འདེམས་འཆར་ལ་མི་ཡིས་བཟོ་འགྲོ་འདུག་ང་ཚོ་ལས་མི་ཡིས་བཟོ་འགྲོ་འདུག་འདེམས་འཆར་དེ་ཚོ་མི་མང་བསམ་བློ་བཏང་མི་འདུག་ད་ཨ་ད་གཅིག་བསམ་བློ་བཏང་འདེམས་འཆར་དེ་ཚོ་ཡ་གཅིག་བྱེད་ཐུབ་ན་ཡག་པོ་འདུག་ལ་ང་ཚོ་གི་མོས་མཐུན་གནང་ཡོད་རེད། ང་ཚོ་མོས་མཐུན་མ་གནང་ན་དེ་ངས་ས་གནས་ད་ག་ལ་བཟོ་འགོ་གི་བྱེད་ཐུབ་ཡ་ཧ་གོ་ཡོད་མ་རེད། ང་ཚོ་གི་སྒྲིག་གཞི་བུ་ལ་འགྱུར་བ་མ་བཏང་ན་བྱེད་ཐུབ་ཡ་ཡོད་མ་རེད། ང་ཚོ་འགན་འཛིན་ལྷན་ཚོགས་རྙིང་པ་ངོས་ནས་སྒྲིག་གཞི་འགྱུར་བ་བཏང་ད་དམངས་ལ་བསམ་བློ་བཏང་ད་དེ་གཅིག་ལ་ཡ་རོ་གསལ་བཤད་འགྲོ་ཆགས་སོ་དེ་འདྲ། ད་གཞན་པ་ཨ་ནི་ཡ་ད་ང་ཚོ་འགན་འཛིན་ལྷན་ཚོགས་གསར་བ་མཉམ་པོ་ང་ཚོ་ཚོགས་འདུ་ཚོགས་དགོས་བསམ་སོང་རྗེས་ལ། ང་ཚོ་གི་ལས་ཀ་ལྷག་པ་དང་། ད་མང་པོ་ཅིག་ཡོད་ལྷག་བསྡད་རྒྱུ། ང་ཚོ་གི་ག་རེ་ཐག་གཅོད་པ་དང་ལས་ཀ་ལྷག་རྒྱུ་དེ་ཚོ་འགྲེལ་བཤད་ཞིག་རྒྱག་ན་བསམ་སོང་། གསར་བ་རྣམ་པ་རུ་ལ་འདི་ང་རང་ཚོ་ཚོགས་འདུ་རྗེས་ལ་ཅིག་ཚོགས་བྱས་མཉམ་དུ་ཡག་པོ་ཞིག་སྐད་ཆ་བཤད་ན་བསམ་སོང་། ང་ཚོ་ལས་ཀ་ག་འདྲ་ཅིག་ལྷག་ཡོད། ག་བ་ལ་ཆགས་ཡོད། གཉིས་མ་ང་ཚོ་རྙོག་དྲ་དེ་ཚོ་ག་བ་ག་བ་ག་རེ་ག་རེ་བྱེད་ཡིན་པ་འདི་ཚང་མ་འགྲེལ་བཤད་ཞིག་རྒྱག་ན་བསམ་སོང་། རྗེས་ལ་ང་ཚོ་ཅིག་འཛོམས་ན་བསམ་སོང་། དགེ་འདུན་པའི་གསར་བ་མཉམ་པོ་འཛོམས་བྱས་ང་ཚོ་འགྲེལ་བཤད་ཡག་པོ་ཞིག་རྒྱག་གི་ཡིན་ལོ། ང་རང་ཚོ་ཕར་ཚུར་འདི་བྱས། ད་གཞན་པ་ཞུ་ཞུ་ཞུས་མི་འདུག་ད་ལས་ཀ་ང་ཚོ་གནང་བྱེད་རྒྱུ་ཁོ་ར་ང་རང་ང་ངོས་ཡིན་ན་སེམས་པ་རྣམ་དག་དྲང་པོ་དྲང་བཞག་ད་ག་འདྲས་བྱེད་ཡོད་ན་འོ་དེ་རང་བྱེད་ཡོད་ན་ཞུ་ཡོད་ར། སོ་སོའི་ཁེ་ཕན་ད་ཡིན་ན་ཧའི་ཞུ་ལེན་ཁོ་ར་མེད་དེ་ཁོ་ལ་ཧའི་ཁོ་བྱེད་མེད། ད་སྤྱི་པ་རང་བསམ་བློ་བཏང་ལས་ཀ་བྱེད་ཡིན་ན་ཞུ་ཡོད་ར། ད་ཐུགས་རྗེ་གནང་མེད་དེ། རྩ་བ་འགྲོ་དང་པོ་ད་བཙུགས་ཡས་འགྲོ་དེ་ག་ནས་བྱུང་ཟེར་ན། དེའི་སྔོན་ནས། འདམ་འཆར་ལ་ཐོབ་ཐང་མེད་པའི་སྐོར་ནས་ཞུ་གཏུག་མང་པོ་བྱས་རེད། ད་དེ་དང་ཁོ་ཚོ་སྙན་ཞུ་ཕུལ། ང་ཚོ་ས་ཡིག་རྒྱབ་ཞུ་ཅིག་བཏང་བྱས་པ་ཅིག་ལོ་རྒྱུས་མང་པོ་ཅིག་སྔོན་མ་འགྲོ་ཚར་རེད། ད་མཐའ་མ་དེ་ལ་ཨ་ནི་ད་ཐོབ་ཐང་ད་མེད་དུས་ཁོ་ལ་ད་ལོ་གཅིག་གཉིས་ཀྱི་སྔོན་བྱས་ན་ད་ང་ཚོ་སྐད་ཆ་བཤད་ཡག་མ་བྱས་གང་ལས་སྐོར་དེ་བལྟས་ཅིག་གུ་ཡངས་རུ་བཏང་བྱས་ནས་བཟོས་ཡོད་རེད། དེ་གཅིག་བཤད། ད་མཐའ་མ་འགྲོ་དེ་ཞེ་དྲག་གི་བཤད་མེད། ཨ་ནི་ད་ད་ལྟ་གསུངས་སོང་ཨ། ང་ཚོ་དགེ་རྒན་མཉམ་དུ་གསར་བ་བཙུགས་དུས་གང་ལ་ཡིན་ན་ཕྱི་ལོགས་ནས་འགྲིག་གི་རེད། རྒྱ་གར་འགྲོ་དང་གཅིག་སྐད་བཏང་ཡིན་འགྲིག་གི་རེད། སྐུ་ངོ་ལས་སླ་པོ་ཞིག་གསུངས་སོང་། དེ་ང་ཚོ་དགེ་རྒན་རྙིང་པ་ཚོ་ཧ་གོ་གི་རེད། ད་འདི་འདྲ་བྱས་ན་ཏག་ཏག་ཐེ་གི་ག་རེ་བྱེད་ཀྱི་རེད། ག་འདྲས་བྱེད་དགོས་རེད། འགན་འཛིན་ལྷན་ཚོགས་ཕྱི་ལོགས་བཙུགས་ན་ནང་གནས་ཚུལ་ཀུན་ད་ཆ་ད་དུང་ཧ་གོ་མ་རེད་བ། ད་ག་འདྲས་ཡོང་གི་རེད་གང་ཟེར་ད། འགན་འཛིན་ལྷན་ཚོགས་ཚུགས་པ་ལ་ས་གནས་བཟོ་གྲྭ་ལ་མི་ཡོང་ལ་མི་ཡོད་མ་རེད། ད་མི་གཞོན་གཞོན་མང་ཆེ་ནི་ཕྱི་རྒྱལ་འགྲོ་རེད། རྒན་པ་དེ་ཚོ་ནི་ད་དར་རྒྱས་མ་སོང་ན་ཨུ་བར་འགྲོ་རེད། མི་ཉུང་ཉུང་ཅིག་ཆགས་འོང་དུས་སྒང་ལ་ད་ང་ཚོ་ལ་ཚོགས་མི་དགོས་ཀྱི་རེད། ད་ཚོགས་མི་དགོས་དུས་སྒང་ལ་ད་ང་ཚོ་ཚོགས་མི་དེ་ལ་བྱུང་བ་ལ་སྐད་ཆ་མང་པོ་བྱུང་བ་རེད། ང་རང་བོད་པ་ཡོད་མདོག་ཁ་ཅིག་ག་རེ་བྱེད་ན་ཡོད་ན་ཚོགས་མི་ཚོགས་མི་ག་རེ་ག་རེ་དགོས་དུས་ད་ཁོང་ཚོ་ལ་ཚུགས་དགོས་དགོས་ཟེར་ནས་ཤུགས་རྒྱག་ཡིན་ནས་ད་ང་ཚོ། ལུས་བྱ་རྒྱུ་མེད། ང་ཚོ་དགེ་འདུན་ལ་སྔོན་ལ་ཞུས་ནས་རྩ་བ་དེ་འདྲའི་བཙུགས་བྱས་ནས་ཨ་ནི་ད་ད་ལྟ་ཡག་པོ་ཆགས་ཡོད་དེ་འོ་འདི་རེད་ཞུས་ཡོད། ཡང་ཁོང་མི་གནང་ག་གནང་བ་ཡོད་ཀྱི་རེད། ཁོང་ཁ་ཤས་གསུངས་སོང་། ཁོང་ཕུན་ཚོགས་སྟོབས་རྒྱལ་དཔེ་མང་པོ་གནང་ཡོད་རེད། ཡག་པོ་བྱས་རེད། དེ་བྱས་མ་བྱས་ད་ཚང་མ་ཧ་གོ་གི་རེད་བ། དེ་རྩ་བ་བཙུགས་ཡོད་དེ་ང་ཚོ་དགེ་འདུན་ལྷན་ཚོགས་རྙིང་པ་དེ་ལུས་བྱ་བ་མེད། ཤུགས་དེ་རྒྱབ་སྐྱོར་ཡིན་ཟེར་ཞུས་ཡོད། འོ་ཐུགས་རྗེ་ཆེ། ཁ་སང་ངས་ཡི་གེ་ནས་གསལ་བསྒྲགས་ཞིག་ལས་ཀ་ཞིག་ཞོག་པ་ལ་ཞིག་ཟེར། གསལ་བསྒྲགས་ཞིག་ལས་ད་ཁོ་ད་རྒན་འཇོན་ད་རྒན་མེད་ང་སློབ་སྦྱོང་མེད་རྒན་པོ་ཞིག་མེད། ད་ག་ད་ག་རེ་ཡིན་ཟེར་ན་ག་རེ་ཁ་ཐུག་ཞུ་ཡོད་ག་ད། སུ་གཅིག་ལ་འཚེར་མ་དགོས་ཡིན། སུ་གཅིག་ལ་ག་ད་ག་རེ་ཁ་ཐུག་བཤད་དགོས་ཡིན་མི་གཅིག་ཡིན་རོ། ད་འདི་ཡིན་ཙང་ད་ད་རེས་ངས་ག་རེ་ཞུ་ཡོད་ཟེར་ན། ད་རེས་ང་ཚོ་འོས་ཤོག་འདི་བཟོ་གྲྭ་ནས་ག་ཚོད་གསུམ་བྱས། ལས་མི་ནས་ག་རེ་འདེམས་བྱ་ནས་དྲུག་འདི་འདྲ་ཞིག་བཏོན་ཡོད་རེད། མ་འོངས་པ་ལ་འདི་རྩ་བ་ཉིད་ནས་མ་ཡོང་རོགས་བྱེད། ཚང་མ་སྤྱི་ཡོངས་བྱེད་རོགས་བྱེད། འོས་ཤོག་བཟོ་གྲྭ་ནས་བཟོ་གྲྭ་ནས་ལོ་བ་འདི་མ་བཏོན་རོགས་བྱེད། ད་བཟོ་གྲྭ་ནས་མི་སྐོར་ཐོན་ཡོང་གི་རེད་མི་འདུག་མི་སྐོར་ད་བཟོ་གྲྭ་གཅིག་བལྟས་དང་ང་ཚོ་མི་འདུག་ཚོ། ད་མི་མེད་ན་ང་ཚོ་དེར་སླེབས་རྒྱུ་རེད་མ་གཏོགས་ཅིག་མི་ཡོད་ན་ཕལ་ཆེར་ཁག་པོ་རེད་ང་ཚོ། མ་འོངས་པར་འདི་འོས་ཤོག་འདི་བླུགས་སོང་ན། སྤྱི་ཡོངས་ལ་ཞིག་པ་ཞིག་རེད། འོ་ཚོ་འདི་བཟོ་གྲྭ་བཟོ་གྲྭ་ཅིག་མི་གསུམ་འདི་བཏོན་དགོས་ཀྱི་ཡོད། འདེམས་བྱ་ནས་མི་དྲུག་བཏོན་དགོས་ཀྱི་ཡོད། འདི་རྩ་བ་ཉིད་ནས་མེད་པ་ཞིག་འདི་ད་རེས་གཙང་མ་ཅིག་དེ་ཞུ་གི་ཡིན། འོ་འདི་ཞུ་ཡོད། ལགས་སོ། དམིགས་བསལ་གྱི་བཟོ་གྲྭའི་གི་འགན་འཛིན་ལྷན་ཚོགས་ཀྱི་འོས་འདེམས་བྱེད་ཕྱོགས་ཀྱི་ད་ལྟ་སྒྲིག་གཞི་བསྐྱར་བཅོས་ཕྱིན་པ་འདི་ནང་ལ་གསལ་པོ་འཁོད་ཡོད། དེ་དུས་ང་ནས། ད་སྐབས་སྔོན་མའི་གི་འགན་འཛིན་ལྷན་ཚོགས་ཁོ་རང་ཚོ་གི་མོས་མཐུན་ཡོད་ཟེར་ནས་མཚན་རྟགས་ཡོད། དེ་ཡིན་དུས་ང་ཚོ་འདི་གཞིར་བཟུང་ང་ཚོ་འགྲོ་དགོས་ཤེས་ཡོད། དེ་ཡིན་དུས་ང་ཚོ་འདི་གཞིར་བཟུང་གི་ད་ལྟ་འགྲོ་བྱེད་ནས་ཡིན་ད་མེད། ད་དེ་འགྲིག་གི་མི་འདུག་ཨ་ནི་ང་ཚོ་ཡ་གཅིག་གི་ཆ་སྙོམས་ཀྱི་ང་རང་ཚོ་གི་ཚོགས་མི་རང་ཡིན་ནས་ད་དེ་དགོས་ད་དེ་དགོས་ཟེར་ད་ཡིན་ན། ང་ཚོ་སྒྲིག་གཞི་འདི་རྙིང་མ་སྒྲིག་གཞི་འདི་རེད་བ། རང་འཇགས་མ་བསྐྱར་བཅོས་བྱེད་དགོས་ཡ་འདི་གནས་སྟངས་ཆགས་སྲིད་པ་རེད་བ། ད་དེ་ང་ཚོ་ད་ལྟའི་གི་འགན་འཛིན་ལྷན་ཚོགས་དེ་རྣམ་པ་གི་དགོངས་པ་བཞེས་ཡ་རེད། ད་འདི་གི་གཞིར་བཟུང་གི་འབྲེལ་ཡིན། ཨ་ནི་འདིར་ཕེབས་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་བཟོ་གྲྭའི་འགན་འཛིན་ལྷན་ཚོགས་སྐབས་གསར་པ་ཚོགས་མི་གསར་པ་ཚོ་དང་ཨ་ནི་རྙིང་པ་ཚོ་འདུག་ཅི་ནས་དེ་སེམས་པ་དེ་ཞུ་རོགས་བྱེད་རོགས། ང་རང་ཚོ་དེ་རྩིས་ཞིབ་ཁོ་ན་ཨ་ནི་དེ་བྱས་ཡིན་ཟེར་ནས་ཞུ་གི་འདུག་ཨ་ནི་གཞན་པ་ཁྱེད་རྣམ་པ་ཚོ་ཕེབས་ཤོག་ནས་ཞུ་ས་རེད། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་དེ་ཚོགས་འདུ་ཚར་སོང་། ད་ད་ལོ་ཟེར་གནམ་གཤིས་དེ་དེ་སྐྱིད་མདོག་ག་འདྲ་ཆགས་ཤིག་ད་གཟིགས་དར་བ། ད་དེ་འདྲའི་དེ་གར་ད་ད་ལོ་ཟེར་གནམ་གཤིས་དེ། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། རྒན་ལགས་རྣམ་པ་ཚང་མ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་དེ་ལ་ཡ་ང་ཚོ་འགན་འཛིན་ལྷན་ཚོགས་གསར་པ་གི་ཨ་ནི་གཅིག་གི་ད་ཚོགས་གཙོ་དེ་ཨ་ནི་བསོད་ནམས་ཕུན་ཚོགས་ལགས་བྱས། ཨ་ནི་ཚོགས་གཞོན་རྒྱལ་མཚན་ལགས། ཨ་ནི་དེ་ནས་ང་ཚོ་མང་མོས་ཀྱི་འོས་བླུགས་ནས་ཨ་ནི་དེ་བྱས་ནས་ཡ་ང་ཚོ་མི་དགུ་ནང་ལོགས་ནས་ཡ་བདམས་པ་རེད། གསར་པ་དང་རྙིང་པ་ལ་ཡ་ཨ་ནི་གཅིག་གི་བཟོ་གྲྭའི་དབུ་འཛིན་གྱི་ངོས་ནས་ཡ་མཇལ་དར་ཕུལ་ཡ་རེད། འཚམས་འདྲི་ཞུ་ཡ་དང་དེ་འདྲ་བྱས། ཨ་ནི་དེ་རིང་ལས་དོན་ག་རེ་ཟེར་དགོས། ད་དེ་རིང་དེ་མཛད་སྒོ་དེ་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་གཟིགས་མོ་བ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་གཅིག་གལ་སྲིད་ངའི་བརྙན་ཐུང་ནང་ལ་ཡ་ཐེངས་མ་དང་པོ་གཟིགས་མཁན་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ཨ་ནི་དེ་ལ་ཡ་སབ་སི་ཀ་རའིབ་ཡིན་གཅིག་མིན་གནང་རོགས་གནང་། རྣམ་པ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་ཨ་གཅིག་གི་མུ་མཐུད་ནས་ལས་ཀ་བྱེད་དང་གཅིག་གི་ག་རེ་ཟེར་དགོས་རེད། དེ་འདྲའི་ལ་ཡ་རྣམ་པ་ཚོ་གི་རྒྱབ་སྐྱོར་ཡོད་པ་ཡིན་ན་ཨ་ནི་གཅིག་སེམས་ཤུགས་ཀྱི་ངོས་ནས་ཡང་མུ་མཐུད་ནས་བརྙན་ཐུང་གཅིག་ཡག་པོ་ཡག་པོ་བཟོ་ཡ་ལ་ཡ་ཏན་ཏན་ཕན་ཐོགས་འདུག་ཟེར་ཡ་འདི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། རྗེས་མའི་བསྐྱར་དུ་བརྙན་ཐུང་རྗེས་མའི་ནང་ལ་ཡ་མཇལ་ཡོང་ཞུ་ཡ་ཡིན།